མ་ལེ་ཞི་ཡར་ཡོད་པའི་རྒྱལ་སྤྱིའི་སློབ་གྲྭ་འདིའི་ནང་ཨེ་ཤེ་ཡ་ཤར་ལྷོའི་དབུས་རྒྱུད་ཀྱི་སློབ་མ་དག་ལ་ཨ་རིའི་ལུགས་ལྟར་གྱི་སློབ་གསོ་སྤྲོད་ཀྱི་ཡོད་པ་དང་། སློབ་གྲྭ་འདི་2018ཀྱི་ལོར་སྒོ་ཕྱེ་ཞིང་། ད་ལྟ་སློབ་མ་160ཡོད་ལ། མ་ལོ་སྦི་ཌི་ཡིས་སློབ་གྲྭ་འདིའི་སློབ་གཙོ་གི་འགན་འཁུར་འདུག། The great སློབ་གཙོས་བཤད་པ་ལྟར་ན། ཐོག་མར་སློབ་གྲྭ་འདིའི་ནང་ཡོང་མཁན་གྱི་སློབ་མ་མང་ཆེ་བ་རྒྱ་ནག་ནས་ཡིན་ན་ཡང་། ཏོག་དབྱིབས་རིམས་ནད་བྱུང་སྟེ་གནས་ཚུལ་ལ་འགྱུར་ལྡོག་བྱུང་ཞིང་། ད་ལྟ་སློབ་མ་གི་བརྒྱ་ཆའི་61ལྷོ་ཀོ་རི་ཡ་ནས་རེད་ཟེར། སློབ་གྲྭ་འདི་ནི་ཧྥོ་རེ་སི་ཊི་ཅེས་པའི་གྲོང་ཁྱེར་དུ་ཡོད་ཅིང་། རྒྱ་ནག་གི་ཁོན་ཊི་རི་གྷར་ཌེན་ཅེས་པའི་ས་ཁང་ཐོན་ལས་སྤྱི་གཉེར་ཁང་གིས་གཉེར་བཞིན་པའི་ལས་གཞི་ཞིག་རེད། ལས་གཞི་འདིའི་འོག་ཏུ་མ་ལེ་ཞི་ཡ་དང་སིང་ག་ཕོར་གཉིས་བར་གྱི་གླིང་ཕྲན་དུ་མི་འབུམ་7ཤོང་བའི་གཞིས་ཁུལ་བསྐྲུན་ནས་2035གི་ལོར་ཡོངས་སུ་འགྲུབ་ཏུ་འཇུག་རྒྱུའི་འཆར་གཞི་ཡོད་ན་ཡང་། ད་ལྟ་བར་ཆད་མང་པོ་བྱུང་བཞིན་པ་དང་། ད་སྔ་ས་གནས་འདིར་མི་9000ལས་གནས་སྡོད་བྱས་མི་འདུག། There's has been a ton of students here, and it's made it very small. སློབ་མ་ཞིག་གིས་བཤད་ན། གནས་འདིར་སློབ་མ་མང་པོ་མེད་པས་སྒྲིག་འཛུགས་ཀྱི་གཞི་རྒྱ་ཆུང་ཞིང་བདག་གཉེར་བྱེད་ཁག་པོ་རེད་ཟེར། This is just the people we know. It's a very small group. སྤྱིར་བཏང་ལས་གཞི་འདིར་རྒྱ་ནག་གི་ཕྱུག་བདག་མང་པོ་ཞིག་གིས་དོ་སྣང་བྱེད་ཀྱི་ཡོད་ན་ཡང་། 2016གི་ལོར་རྒྱ་ནག་གཞུང་གིས་རྒྱ་ནག་གི་མ་རྩ་ཕྱིའི་རྒྱལ་ཁབ་ཏུ་གཏོང་རྒྱུར་བཀག་སྡོམ་བྱས་ཤིང་། 2020གི་ལོར་ཏོག་དབྱིབས་རིམས་ནད་བྱུང་བས་རྒྱ་ནག་དང་མ་ལེ་ཞི་ཡ་གི་བར་དུ་མཐའ་མཚམས་འགག་སྒོ་བཀག་སྡོམ་བྱས་ཏེ། ཧྥོ་རེ་སི་ཊི་ཅེས་པའི་གྲོང་ཁྱེར་འདིའི་ཚོང་སྒོ་ཡང་བཀག་ཅིང་། གྲོང་ཁྱེར་འདིའི་མ་རྐང་གི་བརྒྱ་ཆའི་60བཟུང་བའི་རྒྱ་ནག་གི་ཁོན་ཊི་རི་གྷར་ཌེན་ཅེས་པའི་སྤྱི་གཉེར་ཁང་ལ་ད་ལོའི་ལོ་སྟོད་ཀྱི་བར་ཨ་སྒོར་དུང་ཕྱུར་68ཀྱི་གྱོང་གུད་བྱུང་འདུག། འདིའི་ཐད་ཆེད་མཁས་པས་ལས་གཞི་འདི་དང་འབྲེལ་བའི་སྡོད་དམངས་དང་ཉོ་བདག་སུ་ཡིན་ཡང་། མ་འོངས་པར་ལས་གཞི་འདིའི་ཁྲོད་དུ་གནད་དོན་ཅི་ཞིག་བྱུང་མིན་ལ་བསམ་བློ་གཏོང་བཞིན་པ་དང་། མུ་མཐུད་ནས་གླིང་ཕྲན་རེ་རེའི་སྟེང་གི་ལས་གཞི་དག་འགྲུབ་ཐུབ་མིན་ལ་དོགས་པ་བྱེད་བཞིན་པ་རེད་ཟེར། We are operating here. ཡང་སློབ་གྲྭའི་སློབ་གཙོ་ཡིས་ཁོ་ཚོའི་སློབ་གྲྭ་གི་ངོས་ནས་རྒྱ་ནག་གི་ཁོན་ཊི་རི་གྷར་ཌེན་ཅེས་པའི་སྤྱི་གཉེར་ཁང་གི་མ་རྐང་གི་ནང་ནས་ཕྱིར་བུད་དེ། ཧོང་ཀོང་གི་མ་རྐང་ཁྲོམ་ར་གི་ནང་དུ་ཞུགས་ཡོད་ལ། དེ་བས་ཁོ་ཚོར་རྒྱ་ནག་དང་འབྲེལ་ནས་ཤུགས་རྐྱེན་ཐེབས་མི་ཐུབ་པར་བཤད་འདུག། Might happen in China. ཁོན་ཊི་རི་གྷར་ཌེན་ཅེས་པའི་སྤྱི་གཉེར་ཁང་འདིས་མ་ལེ་ཞི་ཡར་གཉེར་བཞིན་པའི་ལས་གཞི་དག་རྒྱུན་ལྡན་ལྟར་འགྲོ་བཞིན་པར་བཤད་ལ། མ་ལེ་ཞི་ཡ་གཞུང་གིས་ཀྱང་ཧྥོ་རེ་སི་ཊི་ཅེས་པའི་གྲོང་ཁྱེར་འདི་དམིགས་བསལ་ས་ཁུལ་དུ་བརྩིས་ནས་མ་རྩ་གཏོང་རྒྱུར་སྐུལ་མ་བྱེད་བཞིན་པ་རེད། ད་ལྟའི་བར་གནས་འདིར་སྡོད་ཁང་28000འཛུགས་སྐྲུན་བྱས་ཡོད་པའི་གྲས་ནས་བརྒྱ་ཆ་གི་80བཙོངས་ཟིན་ལ། སྡོད་ཁང་མང་པོ་ཞིག་ནི་ཚོང་གི་ཁེ་སྤོགས་ལེན་རྒྱུའི་ཆེད་དུ་ཉོས་ཡོད་པས། མ་འོངས་པར་ཁང་པའི་ནང་སྡོད་མཁན་ཇི་ཙམ་ཡོད་མེད་ལ་སེམས་ཁྲལ་བྱེད་བཞིན་པ་རེད། ད་སྔ་ས་ཁུལ་འདིའི་གནམ་གཤིས་ལེགས་པ་སོགས་ཀྱི་དྲིལ་སྒྲོག་བྱེད་ཀྱི་ཡོད་ན་ཡང་། ཁོན་ཊི་རི་གྷར་ཌེན་ཅེས་པའི་སྤྱི་གཉེར་ཁང་འདིར་དངུལ་སྒོར་གྱི་གྱོང་གུད་མང་པོ་ཕོག་ཡོད་པ་དང་བསྟུན་ནས། གྲོང་ཁྱེར་འདིའི་ལས་གཞི་ཇི་ཙམ་ལེགས་འགྲུབ་བྱུང་ཐུབ་མིན་ཡང་བཤད་ཁག་པོར་གྱུར་འདུག།